སྒོམ་རྒྱབ་ཀྱི་རེད། སྒོམ་རྒྱབ་ཡ་འདྲ་པོ་ཡིན་ན་དེ་ནི་ད་དེ་ཡང་སངས་རྒྱས་ཀྱིས་མང་པོ་གསུངས་བཞག་འདུག་བ། ད་ང་ཚོ་དཔེར་ན། ད་སྒོམ་གྱི་ནང་ནས་ལས་སླ་མོ་དཔེར་ན་དེ་ནི་འདུས་བྱས་ཐམས་ཅད་མི་རྟག་པ་ཟེར་ཡ། ད་འཇིག་རྟེན་འདི་མི་རྟག་པ་རེད་བསམ་པ། ད་སོ་སོ་མི་ཚེ་འདི་མི་རྟག་པ་རེད་བསམ་པ་འདྲ་བོ་དེ་འདྲའི་དེ་དཔེ་ལས་སླ་པོ་རེད་འདུག་བ། དེ་འདྲའི་བསམ་པ་དེ་ང་ཚོ་སྒོམ་ནས་དེ་ནི་སེ་གོལ་གཏོགས་པ་འདི་འདྲའི་ཐལ་མོ་གི་སེ་གོལ་གཏོགས་པ་འདི་འདྲའི་ཙམ། འོ་དེ་འདྲའི་གི་ཡུན་ཐུང་ཐུང་དེ་འདྲའི་ཟིག་ལ་སྒོམ་ན། དེའི་བསོད་ནམས་དེ་ཡང་བསམ་གྱིས་མི་ཁྱབ་པ་ཡིན་གསུངས་ནས་སངས་རྒྱས་དེ་འདྲའི་གསུངས་བཞག་འདུག་བ། དེ་ཡིན་དུས་ང་ཚོ་མདོ་གི་ནང་ལ་དེ་ནི་བཀའ་ཆོས་ཀྱི་ནང་ལ་བལྟས་ན། ཨོ་དངོས་གནས་དྲང་ནས་ང་ཚོ་སྒོམ་རྒྱབ་དགོས་འདུག་ད་བསོད་ནམས་ཆེ་བ་ངོ་མ་དེ་འདི་རེད། སྐོར་ར་རྒྱབ་ཀྱིན་ཡང་ཡག་པོ་འདུག་ང་ཚོ་ཉི་མ་ལྷ་ས་ལ་དེ་ནི་ཕྱག་འཚལ་ནས་འགྲོ་ན་དེ་ཡང་ཡག་པོ་རེད། ཚང་མ་ཡག་པོ་རེད་དང་། ད་དེ་ལས་ཀྱང་ང་རང་ཚོ་དེ་ནི་ཆོས་ཡག་པོ་ཉན་ཡ་དང་། ཁྱད་པར་དུ་དེ་ནི་སེམས་ཐོག་ལ་དེ་ཙི་དེ་ནི་ཆོས་ངོ་མ་དེ་སེམས་ཐོག་ལ་དེ་ནི་ཨེ་ཡོང་མི་ཡོང་ལྟ་ཡ། དེ་དཔེ་གལ་ཆེན་པོ་རེད་བསམ་པ་དེ་ང་ཚོ་སངས་རྒྱས་རང་གིས་གསུངས་པ་གི་ནང་ལ་བརྟེན་ནས་དེ་ནི་ཧ་གོ་འགྲོ་གི་རེད། དེ་དེ་འདྲ་ཡིན་དུས་ད་ང་ཕན་ཆོད་ནས་ང་ཚོ་མི་སྐྱ་ཕོ་མོ་ཚོ་བོ་དེ་སྒོམ་རྒྱབ་དགོས་རེད། སྒོམ་རྒྱབ་ཡ་དེ་ལ་དེ་ནི་ད། དེ་འཛམ་བུ་གླིང་གི་དེ་ནི་མི་གྲོང་ཁྱེར་གྱི་ནང་ལ་གནས་ཡོང་མཁན་ཚང་མ་གཅིག་པ་གཅིག་རྐྱང་རེད། ཚང་མ་ལ་དུས་ཚོད་ཀྱི་ཐོག་ལ་དཔེ་བྲེལ་བ་ཆེན་པོ་རེད། ལས་ཀ་དཔེ་མང་པོ་ལས་དགོས་ཀྱི་ཡོད་རེད། དེ་ཚང་མ་རེད། ད་ལས་ཀ་ལས་ཡ་ལ་འདྲ་མི་འདྲ་མང་པོ་ཡོད་རེད། གང་ལྟར་དེ་ནི་ད་ལས་ཀ་ལས་ཡ་ལ་འདྲ་མི་འདྲ་མང་པོ་རེད། ད་ལས་ཀ་ལས་དགོས་ཚུལ་ལ་ཁྱད་པར་གཅིག་ཀྱང་མི་འདུག་ཚང་མ།